རྒྱུན་དུ་ང་ཚོ་ནང་མི་རྐྱང་པ་མཚོན་ལ། ནང་མི་རྐྱང་པ་མཚོན་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་བེད་སྤྱོད་བྱེད་ཡ་དེ་ད་ཁོ་བྱས་པ་ལ་ཡང་དམིགས་བསལ་འགྲོ་སོང་ཐེབས་པ་ག་བཏང་དགོས་ཡ་ཡོད་མ་རེད། དམིགས་བསལ་གྱི་ཁ་སོ་རེ་དཀའ་ངལ་ཐེབས་པ་ག་ཡེ་བྱེད་དགོས་ཡ་ཡོད་མ་རེད། དུས་རྒྱུན་དུ་སྐད་ཆ་བཤད་ཡ་དེ་ཡིན་གཅིག་མིན་གཅིག་བོད་སྐད་བེད་སྤྱོད་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་དཔེར་ན་ལུང་པ་གཞན་དག་གི་རྒྱ་མི་ཚོ་དང་ཝེད་ནམ་གྱི་མི་ཚོ་དང་། ཀོ་རི་ཡན་གྱི་མི་ཚོ་དེ་འདྲས་བྱེད་ཀྱི་འདུག་བ། ཁོ་རང་ཚོ་རྐྱང་པ་ཚོ་འདུག་ཁོ་རང་ཚོ་རང་སྐད་རྒྱབ་པ་མ་གཏོགས། ངས་ངོ་ཤེས་པ་དེ་འདྲས་ཡོད། ཁོ་རང་ཚོ་ཕྱི་རྒྱལ་གྱི་ཡོན་ཏན་ཆེན་པོ་རེད། འདི་ཡིན་ནའི་ཁོ་རང་ཚོ་ནང་མི་རྐྱང་པ་ཚོ་འདུག་ཁོ་རང་ཚོ་རང་གི་སྐད་རྒྱབ་པ་མ་གཏོགས། འདི་ཕྱི་རྒྱལ་སྐད་བེད་སྤྱོད་རྩ་བ་ནས་བྱེད་ཀྱི་མི་འདུག་དེ་དངོས་གནས་ཡག་པོ་རེད་ཤག་ང་རང་ཚོའི་དེ་ཚོ་ལ་བལྟས་ཤིག་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས། དུས་རྒྱུན་དུ་ནི་བོད་པ་རྐྱང་པ་འཛོམས་པའི་སྐབས་ལ་བོད་པ་རྐྱང་པ་འཛོམས་པའི་སྐབས་ལ་བོད་སྐད་བེད་སྤྱོད་བྱེད་ཡ། ནང་མི་རྐྱང་པ་འཛོམས་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་ད་ག་ནང་བཞིན་བོད་ཡིག་སྦྱང་ཡ། ཨ་ནི་བོད་ཡིག་བེད་སྤྱོད་བྱེད་ཡ་དེ་དཔེར་ན་ང་རང་ཚོ་ཅིག་ད་ག་ཚོད་རེད། ཅིག་བརྡ་ཐོ་བཏང་ཡ་འདྲ་པོ། གསལ་བསྒྲགས་བྱེད་ཡ་འདྲ་པོ། ཐ་ན་ཅིག་ཟ་ཁང་གི་ཁ་ལག་གི་ཐོ་ཚུན་ཆད་ཡིན་གཅིག་མིན་གཅིག་བོད་ཡིག་ལ་བྲིས་དགོས་ཡ། བོད་ཡིག་ལ་བྲིས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས་མཁན་ག་ཚོད་སློབ་མཁན་ཡོད་མེད་སློབ་མཁན་ཡོད་མེད་ཕྱི་རྒྱལ་ཡི་གེ་ལ་བྲིས་དགོས་ཀྱི་རེད། དེ་ཡིན་ན་དང་པོ་དེ་ཡིན་གཅིག་མིན་གཅིག་བོད་ཡིག་ལ་བྲིས་བྱས། ཨ་ནི་བོད་ཡིག་ག་དུས་ག་ཚད་ཡིན་ན་ཇི་ཙམ་གྱི་བེད་སྤྱོད་མང་ང་བཏང་ཡིན་ན་དེ་ཙམ་གྱིས་ཁོ་ཕར་འཕེལ་རྒྱས་ལ་ཡང་འགྲོ་གི་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་བོད་སྐད་རྒྱག་ཡ་དང་བོད་ཡིག་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་གཅིག་མིན་གཅིག་ཚང་མ་ལོག་གི་ཐུགས་ལ་འཇགས་པའི་ཐོག་ནས་དགེ་རྒན་ཚོ་དང་ཕ་མ་ཚོ་དང་མི་རྒན་པ་ཚོ་གི་དོ་ཁུར་བྱས་བྱས་གང་ལྟར་མ་འོངས་པའི་ང་རང་ཚོ་བུ་རྒྱུད་དེ་གྱད་དེ་མུ་ནས་མུ་མཐུད་མི་ཐོག་ག་ཚད་ཞིག་ད་སྡོད་དགོས་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་བོད་སྐད་ཚང་མ་བོད་པ་ཡིན་པའི་གཞུག་གུ་ལ་ཡ་བོད་སྐད་དང་བོད་ཡིག་གོ་འཕེར་ཤེས་ཐུབ་པ་ཅིག་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ཚང་མ་ལོ་འཆམ་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་ཀྱི་ཐོག་ནས་བྱས་པ་ཡིན་ན་ང་ཚོ་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གཅིག་གི་རྗེས་འཇུག་ཤ་སྟག་རེད་མ་གཏོགས་དེ་ལ་ཡང་བཟང་ངན་དང་ཕྱོགས་ངན་ཁྱད་པར་གང་ཡང་ཡོད་མ་རེད། ད་ག་ནང་བཞིན་ང་ཚོའི་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་བོད་གངས་ཅན་གྱི་ལྗོངས་སྟོད་ནས་བྱས་པ་ཅིག་མ་སྨད་རྒྱ་བོད་གཉིས་ཀྱི་ས་མཚམས་བར་གྱི་ཚང་མ་ལོ་གཅིག་པ་རེད་དེ་ཡོད་རེད། ཚང་མ་ལོ་བོད་སྐད་བོད་ཡིག་རྒྱག་མཁན་བོད་ཡིག་བོད་ཡིག་འབྲི་མཁན། ང་ཚོ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ཡོད་ཟེར་ན་སྐད་གདངས་ཏོག་ཏོག་མ་འདྲ་ད་ཡོད་རེད། དེ་ཡིན་ན་རྩ་བའི་ཚང་མ་ལོ་བོད་སྐད་བེད་སྤྱོད་བྱེད་ཀྱི་ཡོད་རེད། བོད་ཡིག་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་ཚང་མ་གཅིག་གྱུར་ཡོང་ཡག་གི་ནུས་པ་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་རྒྱ་གར་འདྲ་པོ་ཆ་བཞག་ཡིན་ན་རྒྱ་གར་ཤར་ནུབ་རྒྱ་གར་ལྷོ་བྱང་སྐད་ཁ་ཁ་རེད་དེ་ཡོད་རེད། དབྱིན་ཇིའི་སྐད་དུ་བེད་སྤྱོད་བྱས་ན་མ་གཏོགས་དེ་མིན་ཁོ་རང་ཚོ་རང་གི་སོ་སོའི་ལུང་པའི་ཐོག་ནས་རྒྱ་གར་ལྷོ་བྱང་གཉིས་ཀྱི་མི་གཅིག་ཐུག་པ་ཡིན་ན་སྐད་ཆ་བཤད་ཡ་ཡོད་མ་རེད། ང་ཚོ་དེ་འདྲ་ཡོད་མ་རེད། སྐད་ཏོག་ཏོག་དང་འདྲ་ཏོག་ཏོག་ཏོག་ཡོད་ཀྱི་རེད། དེ་ཡིན་ན་ཕན་ཚུན་གོ་བརྡ་མི་འཕྲོད་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙང་ནས་ང་ཚོ་ཚང་མ་གཅིག་པ་རེད། ལྷག་པར་དུ་ད་ལྟའི་དུས་སྐབས་འདི་ལ་ཡང་ཨ་ནི་ང་ཚོའི་དམིགས་ཡུལ་དང་བསྒྲུབ་བྱ་གཅིག་རེད་དེ་ཡོད་རེད། དམིགས་ཡུལ་དང་བསྒྲུབ་བྱ་གཅིག་པོ་དེ་སྒྲུབ་ཡག་གི་མཐུན་རྐྱེན་གཙོ་བོ་དེ་ག་རེ་དགོས་རེད་ཟེར་ན། ང་ཚོ་ཚང་མ་མཐུན་པོ་བྱེད་ཡག་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན། རིང་པོར་མི་ཐོགས་པར་ང་རང་ཚོའི་འདོད་དོན་འགྲུབ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། གང་ཡིན་ཟེར་ན་ང་ཚོར་བདེན་པ་ཡོད་རེད། བདེན་པའི་མཐའ་དེ་ག་དུས་ཡིན་ནའི་ངེས་པར་དུ་བསགས་ཐུབ་ཡག་རེད། བདེན་པ་ཟེར་ཡག་དེ་ལ་ནུས་པ་ཡོད་རེད། ཤུགས་ཡོད་རེད། དེ་ཡིན་དུས་ཙང་ནས་ཡིན་ན་ཡང་ང་ཚོ་གོང་བུ་གཅིག་གྱུར་གྱི་ནུས་པ་དེ་མ་བྱུང་ན་ཨ་ནི་བདེན་པ་ཡོད་པ་ཡིན་ན་ཡང་དེ་མཐའ་བསགས་ཡག་ཅིག་དང་དོན་འགྲུབ་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཙང་ད་ལྟའི་དུས་སྐབས་གཉན་འཕྲང་ཅན་འདི་ལ་ཡང་ང་ཚོ་ཚང་མ་ལོག་གི་འཆམ་པོ་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ད་ལྟ་ང་ཚོའི་དུས་ཚོད་འདི་འདྲ་ཞིག་ཆགས་དགོས་ཡ་དེ་ཡང་སྔས་མ་བོད་རང་གི་ནང་ལ་ཡང་ང་ཚོ་ནང་ཁུལ་མ་མཐུན་པ་བྱུང་བྱས། དེ་འདྲས་ཀྱི་བར་དུ་ལ་ཡང་ཨ་ནི།